རྣམ་པ་ལྷན་རྒྱས་ཚོ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་རིང་ངས་དཔེ་དེབ་ངོ་སྤྲོད་བྱེད་ཡག་གི་སྡེ་ཚན། དེ་རིང་སྡེ་ཚན་བརྒྱད་པ་དགུ་བ་ཡིན་བསམ་སོང་ནས། སྡེ་ཚན་དགུ་བ་ནང་ལ་ག་རེ་ངོ་སྤྲོད་བྱེད་ཡ་རེད་ལབ་ན་ནི། ང་ཚོ་དེ་དཔེ་དེབ་ཀྱི་ནང་ལོགས་ཀྱི་ག་རེ། ད་དཀར་ཆག་རེ་རེ་ལ་ནི། དཀར་ཆག་གི་རང་རེ་རེ་ལ་ནི། ད་དཔེ་གཞུང་ཚན་མ་འདྲ་བ་སོ་སོ་གི་ནི་གཞུང་ཚན་གྱི་སྒང་ལ་དེ་དཀར་ཆག་མང་དེ་བཤད་དགོས་ཡ་ཅིག་འདུག་འོ་དེ་ག་འདྲ་ཅིག་སྒྲིག་དགོས་རེད། ཁ་བྱང་དེ་ང་ཚོ་དེ་ཁ་བྱང་དེ་སྒང་ལ་བཤད་རེད། དེ་ག་འདྲ་བཤད་དགོས་རེད་ནི་དེ་ངོ་སྤྲོད་བྱས་ཡིན། དེ་སྒྲིག་རིགས་སྒང་ལ་ག་འདྲ་ག་བ་སྒྲིག་དགོས་རེད་ལབ་ན། ད་སོ་སོ་ནི་དཔེ་དེབ་ཀྱི་གཞུང་དེ་ག་བ་བཞག་དགོས་རེད། ཨ་ནི་མ་ཚིག་ཕལ་ཆེར་ག་བ་བཞག་དགོས་རེད། མ་ཚིག་ཕལ་ཆེར་དེའི་ནང་ལ་སྒྲིག་དགོས་རེད། ད་ལྟ་འདི་ཡིན་གྱི་ན་ནི་ང་ཚོ་མ་ཚིག་ཕལ་ཆེར་བརྒྱད་པ་སྒང་ལ་ཡོད་ར། ཨ་ནི་གཞུང་དེ་ནི་བརྒྱད་པ་སྒང་ལ་ཡོད་ས་ནི། བརྒྱད་པ་མ་རེད་གོ། བི་སྒང་ལ་ཡོད་ས་ནི་དེ་མ་ཚིག་ཕལ་ཆེར་བི་སྒང་ལ་འགྲོ་དགོས་རེད། ཨ་ནི་མ་ཚིག་ཕལ་ཆེར་བི་གི་སྒང་ལ་འགྲོ་ཡིན། ད་ལྟ་འདི་ཐིག་རྒྱག་དགོས་རེད། ད་ལྟ་ངས་འདི་ཐིག་བརྒྱབ་ཚར་འདུག་ནི་ཚར་བ་ས་ནི་དེ་འགྲིག་ཚར་རེད། ཨ་ནི་དེ་ལ་འགྲོ་ཤེས། ཨ་ནི་ག་བ་འགྲོ་དགོས་རེད་ལབ་ན་ནི། འདི་ལ་འགྲོ་དགོས་རེད། ཊེབ་ཀྱི་ནང་འགྲོ། ཨ་ནི་ད་ལྟ་ནི་ཊེག་སི། ཊེག་སི་ཝེ་རི་ཡེ་བལ་ཟེར་དེའི་ནང་འགྲོ། ཨ་ནི་དེ་གི་དང་པོ་ཌི་ཕན་ཟེར་དེ་དང་པོ་དེའི་ནང་ལ་སྒྲིག་དགོས་རེད། དེའི་ནང་ལ་སྒྲིག་ཨ་ནི་ཌི་ཕན་ནང་ལ་སྒྲིག་ཚར་བའི་རྗེས་ལ་འོག་ནས་འོག་ནས་ཚར་ནང་སྒྲིག་བྱེད་དགོས་རེད། ད་ཌི་ཕན་ནང་ལ་དང་པོ་ག་འདྲ་ཅིག་སྒྲིག་དགོས་རེད་ལབ་ན་ནི། འདི་ཚོ་ནི་ད་ཁོང་ཚོ་དང་པོ་ཡོད་རྒྱུ་དེ་ཚོ་རེད། ནི་དེ་ཚོ་འབྲི་ཡ་དམིགས་སུ་ཡོད་མ་རེད། ད་ང་ཚོ་གསར་བ་ཅིག་བཟོ་དགོས་རེད། ཌི་ཕན་གསར་བ་ཅིག་བཟོས་ད་ཚོ་ནི། ཀོན་ཊེན་ཊི་ཝན་ཟེར་འདྲ་བོ་ཅིག་ཤོག་ད་དཀར་ཆག་དང་པོ་ཅིག་ཨ་ནི་དཀར་ཆག་དང་པོ་དེ་ག་རེའི་ནང་ལ་ཡོད་ནི་རེད་ལབ་ན་ནི། ང་ཚོ་དེ་པེ་ར་གྷ་ར་ཕི་ནང་ལ་ཡོད་ར། ཨ་ནི་འདིའི་ནང་ལོགས་ནས་ནི་ཁྱོད་རང་ཊེབ་དེ་ག་རེ་རེད་ཟེར་ནི། པེ་ར་གྷ་ར་ཕི་ནང་ལ་རེད། པེ་ར་གྷ་ར་ཕི་དེ་སྒྲིག་དགོས་རེད། པེ་ར་གྷ་ར་ཕི་དེའི་ནང་ལོགས་ལ་ནི་ད་གིན་དང་པོ་ནི་ང་ཚོ་མགོ་ནས་ཁ་སང་ག་ཚོད་དཀར་ཆག་དང་ཨ་ནི་དེའི་མང་བོ་ཅིག་ཨ་ནི་པེ་ར་གྷ་ར་ཕི་ནང་སྒྲིག་ཡོད་ར། དེའི་རྒྱུ་མཚན་གྱིས་ནི་པེ་ར་གྷ་ར་ཕི་འདེམས་དགོས་དེ་དེ་གི་རེད། ཨ་ནི་བདམས་ཚར་བའི་རྗེས་ལ་འདི་གི་ནང་ལོགས་དེ་ད་ཁྱོད་རང་ཨ་ནི་པེ་ར་གྷ་ར་ཕི་ནང་ག་ཚད་བསྒྲིགས་ཡོད་ན་དེ་ཚོ་རེད། ད་འདི་བོ་ཡིན་ན་ནི་དཀར་ཆག་དང་པོ་བྱས་གཉིས་པ་བྱས་བྱས་འདུག་ཨ་ནི་ད་དཀར་ཆག་དང་པོ་དེ་ཚུར་ནང་འདྲེན་བྱས། ཨ་ནི་དཀར་ཆག་དང་པོ་ནང་འདྲེན་བྱས་ཚར་བའི་རྗེས་ལ་ཨོ་ཁེ་བྱས། ཨོ་ཁེ་བྱས་བྱས་ན་ཨ་ནི་དཀར་ཆག་དང་པོ་དེ་ཡོང་འགྲོ་གི་འདུག་ཨ་ནི་ཡང་བསྐྱར་གཉིས་པ་ཅིག་བྱས། ཨ་ནི། ཀོན་ཊེན་ཊི་གཉིས་པ་བྱས། ཨ་ནི་དེ་ད་གིན་བདམས་ཚར་ཆོག་གི། ད་ལྟ་མི་དགོས་བྱས། ཨ་ནི་དཀར་ཆག་གཉིས་པ་དེ་ནང་འདྲེན། ཨ་ནི་དེ་ཚར་བའི་རྗེས་ལ་ཡང་ཨོ་ཁེ་བྱས། ཨ་ནི་འགྲིག་ཚར་རེད། དེའི་རྗེས་ལ་ག་རེ་བྱེད་དགོས་རེད། ཨ་ནི་འདི་ལ་མནན་བྱས། ཨ་ནི་ཡང་བསྐྱར་འདི་ལ་འགྲོ། ཡང་བསྐྱར་འགྲོ་ཡི་ད་གིན་ནི་དང་པོ་ཌི་ཕན་སྒང་ལ་ནི་དང་པོ་སྒྲིག་ཡོང་ར། ད་གཉིས་པ་དེའི་ནང་ལ་འགྲོ་དགོས་རེད། གཉིས་པ་དེའི་ནང་སོང་ད་ལས་ནི་དེ་ཀོན་ཊེན་ཊི་དང་པོ་དེ་རེད་དོ། ཨ་ནི་དང་པོ་སླེབས་སོང་། དང་པོ་སླེབས་ཚར་རྗེས་ལ་ནི་ད་དེ་དཀར་ཆག་དང་པོ་དེ་ཆགས་འདུག་ནི། ད་དཀར་ཆག་གཉིས་པ་ཅིག་ཡོད་ར། ང་ཚོ་དེ་ལ་གཉིས་པ་ཅིག་ཡོད་ར། ཨ་ནི་དཔེར་ན་ནི་རྩ་བའི་དཀར་ཆག་ཅིག་བྱས། ཨ་ནི་འོག་ལ་དཀར་ཆག་གཉིས་པ་ཅིག་ཡོད་ན་ནི་གཉིས་ཡོང་དགོས་ར། དེ་ཡོང་དགོས་ན་ནི་འདི་མཉམ་དུ་ཁ་ཐུག་བླུགས་བྱས་ན་འདི་འགྲིག་གི་མི་འདུག་ནི། དེའི་བར་རོ་ལ་ནི་ཨེན་ཊར་ཅིག་བྱས། ཨེན་ཊར་མ་ད་བར་སྟོང་པ་ཕར་ཅིག་བྱས། ཨ་ནི་ཡང་བསྐྱར་འདི་ཅིག་བྱས། ཡང་བསྐྱར་འདི་ལ་འགྲོ། ཨ་ནི་གཉིས་པ་འདི་བདམས། ད་ད་ག་ར་འགྲིག་ཚར་རེད། ནང་ང་བདམས་ཚར་བ་རེད། ཨ་ནི་དེའི་རྗེས་ལ་ལྟ། ད་འདི་སྒང་ལ་སླེབས་འདུག་ད་དེ་འདི་གི་ག་རེ་ཅིག་དཀའ་ངལ་ཅིག་ཡོད་རེད་ཟེར་ན། ད་ནི་དེ་ཁ་བྱང་དེ་དེ་ཚོས་རང་དྲག་ནས་ནི་འདི་སྒང་ལ་ཆ་ཚང་སླེབས་འདུག་ཆ་ཚང་མ་བྱུང་བ་འདྲ་དེ་དེ་འདྲ་ཅིག་སྐྱེས་འདུག་ཨ་ནི་ད་དེ་སོ་སོ་གི་ནི་དཔེ་དེབ་སྒྲིག་རིགས་སྐབས་ལ་ནི་སོ་སོ་ཁ་ཐུག་ཁ་ཐུག་ལྟ་ཡ་རེད། མ་གཞི་ད་ཡང་འདི་འདྲ་འདྲ་བོ་ཡིན་ན་ཡང་སྐྱེ་ཡ་སྟབས་ཡ་འདྲ་བོ་དེ་འདྲ་ཞིག་ཤེས་དགོས་ཐུག་གི་འདུག་ད་དེ་ཁ་བྱང་དེ་ཚོ་རང་དྲག་ནས་ཞེ་དྲག་ཡོང་མི་འདུག་ནི། དེ་ཁ་བྱང་རང་དྲག་ཡིན་ས་ནི་ངས་དེ་ད་ཁ་བྱང་དེ་དེ་ཐུང་རུ་བཏང་ཡ་ཡིན་ད། དངོས་གནས་བཤད་ན་ཡང་དེ་ཐུང་རུ་ཅིག་བཏང་ན་ནི་དང་པོ་ནི་དེ་ཡིག་གཟུགས་ཆུང་རུ་བཏང་ནས་ཅིག་ད་ལྟ་དེ་ཡིག་གཟུགས་དེ་13་འདྲ་བྱས་འདུག་དེ་དེ་ནི་དེ་ཡིག་གཟུགས་དེ་དགུ་པ་འདྲ་ཟིག་བཞག་ན་ག་འདྲ་ཡོད་ལ། འོ་ད་དགུ་པ་འདྲ་ཟིག་བཅུག་ན་འོ་ཟིག་ཤར་གི་འདུག་ཡིན་ནའང་ཆ་ཚང་ཤར་མི་འདུག་ད་དེ་ཁ་བྱང་རང་དྲག་ནས་དཀའ་ངལ་རེད་འདུག་འདོད་སུ་འདྲ་བོ་ཡིན་ན་ནི་འདི་ཁ་བྱང་དེ་ནི་ཁོ་རང་ད་རིང་ཐུང་དེ་གི་རིང་ཐུང་ཏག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 ་འགྲིག་གི་འདུག་མང་བཀུར་རྒྱལ་པོའི་རིགས་སུ་སྐུ་བལྟམས་པ་ཟེར་དེ་ཏག་ཏག་ཡོང་གི་འདུག་ ད་ག་རང་ད་དེ་ཁ་བྱང་རིང་ཐུང་དང་ཨ་ནི་ཆེ་ཆུང་དེ་ཚོ་སོ་སོ་ག་རེ་ཡོད་ན་ནི་སོ་སོ་སྐབས་དེ་སྐབས་དེ་ལྟ་ནས་ནི་བཟོ་བཅོས་རྒྱག་དགོས་ན་ནི་ག་རེ་ཁ་བྱང་ནང་ལོགས་ལ་ཡང་ན་ཁ་བྱང་སྡེ་ཚན་སྒང་མ་གཅིག་དང་འོག་མ་གཅིག་གཅིག་གིས་སྒང་མ་དེ་བཏང་ངེ་དང་དེ་འདྲ་བྱེད་དགོས་འདྲ་བོ་དེ་ཆགས་ཀྱི་རེད། ཨ་ནི་ད་རྩ་བའི་ཆ་ནས་ནི་འགྲོ་སྟངས་འདྲ་བོ་དེ་འདྲ་ཅིག་རེད་ཤག་ཨ་ནི་དེ་ངའི་འགྲོ་སྟངས་འདྲ་ཅིག་ངོ་སྤྲོད་བྱས་ཚར་ཡིན། ཨ་ནི་ད་དེ་རྗེས་ལ་རིམ་པས་ནི་གཞན་པ་ག་རེ་ངོ་སྤྲོད་བྱས་ན་ནི་རྗེས་ལ་ངོ་སྤྲོད་བྱས་ཡིན། ཨ་ནི་བཀྲ་ཤིས་བདེ་ལེགས།